ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་ཉེ་ཆར་ང་ཚོ་བདུན་ཕྲག་གཉིས་ཙམ་ཞིག་གསུམ་ཙམ་ཞིག་གི་གོང་ལ་ནི་ང་ཚོ་སེར་བྱེས་མཁས་སྙན་གྲྭ་ཚང་དང་མེ་སོན་མཐོ་སློབ་གཉིས་མཉམ་འབྲེལ་གྱི་ཐོག་ནས་ག་རེ་ཟེར་དགོས་ད་ལོ་རྒྱུས་རང་བཞིན་ལྡན་པའི་ཕྱག་འཁྱེར་ཞིག་གནང་ཡོད་རེད་བ། ད་དེའི་སྐོར་ལ་ཞིག་ཞུས་ན་བསམ་སོང་། ད་སྤྱིར་བཏང་དེའི་ནང་ལ་ད་ང་རང་འདྲ་ཞིག་ཡིན་ན་སྐབས་དང་པོ་གི་ད་དེའི་ལྟ་གྲུབ་ཀྱི་ཐོག་ལ་ལག་ཁྱེར་དེ་རག་ཡོད་རེད། དེ་བྱེད་དུས་ད་དེ་ངས་རང་གི་སྒྲུང་འདྲ་བོ་ཞིག་ཞུས་པ་ཡིན་ན། ད་ང་འདྲ་ཡིན་ན་སྤྱིར་བཏང་ཆུང་དུས་ནས་དཔེ་ག་རེ་ཟེར་དགོས་རེད། ཅིག་སློབ་སྦྱོང་ལ་དགའ་བོ་ཞིག་དེ་ནས་ག་རེ་ཟེར་དགོས་རེད། ད་སློབ་གྲྭ་དེ་ཚོ་མཐོང་དུས་ཞེ་པོ་ཞིག་ག་རེ་ལབ་དགོས་རེད། ལྟད་མོ་འདྲ་བོ་ཞིག་ལྟ་བསྡད་ཡོད་པ། དཔེ་དབྱིངས་འདྲ་བོ་ཞེ་པོ་ཞིག་མཐོང་སྟེ་སློབ་གྲྭ། ད་ཡིན་ན་ང་རང་ཆུང་ཆུང་ནས་ད་ང་ཚོ་ཕ་ཡུལ་གྱི་དགོན་པའི་ནང་ལ་བཞུགས་ནས་ཕ་ཡུལ་གྱི་དགོན་པ་ལ་སྤྱིར་བཏང་ད་ང་ཚོ་རྒྱུན་ལྡན་གྱི་ཞིག་ཞུ་བ་ཕྱག་ལེན་འདྲ་བོ་འདི་ད་བོད་ཡིག་ཀློག་ཡ་ལ་དེ་འདྲས་མ་གཏོགས་སློབ་སྦྱོང་ཟེར་མཁན་ཡོད་མ་རེད་པ། དེ་འདྲས་ཡིན་ཙང་ད་ང་རང་གི་རྨི་ལམ་ཚུན་ཞིག་ལ་ཞིག་སློབ་གྲྭ་འགྲོ་ཡ་འདྲ་བོ་ཞིག་རྨིས་མྱོང་གི་ཡོད་པ། ད་ཡིན་ན་རྗེས་སུ་ཕྱི་ལོ་2006་ཙམ་ཞིག་ལ་ང་དང་པོ་ཐེངས་དང་པོ་རྒྱ་གར་ལ་ཡོང་དུས་ནི་སླེབས་མ་ཐུབ་པ་ཞིག་འབྲུག་པའི་གི་དམག་མི་གི་སེམས་ནས་ཕར་རྒྱ་མི་ལ་ཅིག་སྤྲད་བཞག་པའི་བཟོ་འདྲ་ཞིག་རེད་པ། དེ་དུས་ང་ཕ་ཡུལ་ལ་ད་ཟླ་བ་ཁ་ཤས་ཤིག་བཙོན་ནང་ལ་འཛུལ། དེ་ནས་བཙོན་གྲོལ་ཐོབ་པའི་རྗེས་སུ་ནི་ང་ཚོ་དགོན་པ་ལ་བསྡད་ཆོག་མ་རེད་པ། ད་བོད་རང་སྐྱོང་ལྗོངས་འོག་ལ། དགོན་པ་ལ་བསྡད་མ་ཆོག་པ་ཞིག་དེ་ནས་ང་ལྷ་ས་ལ་དུང་དཀར་སློབ་གྲྭར་སོང་ཡིན་པ། ད་དེ་དུས་ཕལ་ཆེར་ངའི་གི་མི་ཚེའི་ནང་ལོགས་ཐེངས་དང་པོ་ང་རང་སློབ་གྲྭ་འགྲོ་ཡ་ཐེངས་དང་པོ་དེ་ཆགས་ཡོད། ད་དེ་དུས་ང་ལོ་26་ཙམ་ཕལ་ཆེར་ཟིན་ཚར་རེད་ད། ད་དེ་འདྲ་ཞིག་ལ་གཞི་ནས་ག་རེ་ལབ་དགོས་རེད་ད། དགེ་རྒན་གྱིས་ནག་པང་གི་ཐོག་ལ་ཡི་གེ་བྲིས་ནས་ང་རང་དེ་མདུན་ལ་བསྡད་ནས་ཀློག་ཡ་དེ་མཐོང་སོང་ཨ། ད་ཞེ་པོ་ཅིག་ག་རེ་ལབ་དགོས་རེད་ད། དམིགས་བསལ་སྤྲོ་སྣང་ཞིག་བྱུང་། དེ་དུས་ང་ཚོ་གི་ལག་པ་ལ་ཐ་ན་དེའི་སློབ་ཕྲུག་ད་ག་ཚོད་དྲན་གི་མི་འདུག་30་ཙམ་མེད་འགྲོ། གཅིག་ལ་ལག་པ་ལ་ཐ་ན་དེ་སྤྲད་སོང་ཨ། དུང་དཀར་སློབ་གྲྭའི་གི་རྟགས། དུང་དཀར་སློབ་གྲྭ་ཟེར་ཡིན་དུང་དཀར་སྐད་ཡིག་སློབ་གྲྭ་ཟེར་ནས་ཡི་གེ་བྲིས་ཤིང་། ཨ་ནི་དཀྱིལ་མ་ལ་དུང་དཀར་གི་རྟགས་ཡང་ཞིག་དེ་འདྲ་སྤྲད་སོང་ཨ། ད་དེ་ཁྱེར་ནས་དེའི་ནང་ལ་དེབ་དེ་ཚོ་བླུགས་ནས་སོང་དུས་ད་སོ་སོ་སོ་ཞེ་པོ་ཞིག་སླེབས་འདུག་བསམ་ནས་བྱས་པ་རེད་བ། དེ་རེད་འདུག་ད་དེ་རིང་སོང་ཙང་། ད་ང་རང་སྒེར་གྱི་ཐོག་ཏུ་ཞུས་པ་ཡིན་ན་སྤྱིར་བཏང་འདི་སྔོན་ལ་ད་ལོ་4་གོང་ལ་ང་ཡིག་འགྲུལ་ཟེར་ཞིག་ཡོད་རེད། ང་ཚོ་སི་སི་འདྲ་བོ་ཞིག་ལབ་གི་འདུག་བ། དེ་བཏང་ནས་ས་རཱ་ལས་ད་རིག་གནས་ཀྱི་ཐོག་ལ་རབ་འབྱམས་པ་དེ་ལག་ཁྱེར་དེ་བླངས་ཡོད་རེད། ད་དེའི་རྗེས་ལ་ད་ཁ་སང་ཉེ་ཆར་ཨ་ནི་གནའ་བོའི་ལྟ་གྲུབ་ཐོག་ལ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་གནང་རེད་བ། དེ་བྱེད་དུས། ག་རེ་ཟེར་དགོས་རེད་ན། ད་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་དེང་སང་གི་ཤེས་ཡོན་གྱི་སྡེ་ཚན་ནང་བཤད་པ་ན་ད་དེ་ཚོ་གི་གླིང་འདྲ་བོ་ཞིག་ག་གེ་ཡོད་མ་རེད་བ། ད་དཔེར་ན་འབུམ་རམས་པ་ད་PhD ཁོ་རང་གསུམ་བཞི་ལྔ་དེ་འདྲ་ཅན་གྱི་ཡོད་རེད་བ། དེ་འདྲ་བྱེད་དུས་ཁོ་ལག་ཁྱེར་གྱི་ཆ་ནས་བཤད་པ་ན་གླིང་འདྲ་ཟེར་གི་ཡོད་མ་རེད། ད་ཡིན་ན་ང་རང་སྒེར་ལྟ་བུ་ཞིག་ཡིན་པ་ཡིན་ན་ད་སློབ་སྦྱོང་གི་བྱེད་ཚུལ་དེ་དཔེ་ཕྱི་པོ་རེད་བ། ད་ལོ་26་27་ཀྱི་གཞི་ནས་སློབ་སྦྱོང་བྱེད་ཡག་གི་མགོ་ཡར་ཚུགས་མཁན་ཞིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ང་རང་གི་སེམས་པ་འདྲ་བོ་ཞིག་སྐྱིད་པོ་ཞིག་འདུག་ད་དེ་བྱེད་དུས་ནམ་རྒྱུན་ཡང་ཁ་སང་ཉེ་ཆར་ང་ལ་དེ་དྲི་བ་བཏང་སོང་། ད་དེ་ག་རེ་ཟེར་ན་ང་ཚོ་གི་གསར་འགོད་པས་དེ་དུས་ངས་ལན་དེ་ཁོ་དྲང་པོ་དྲང་བཞག་རྒྱབ་པའི་དེ་ངའི་སེམས་གཏིང་གི་སྐད་ཆ་ཡིན་མ་གཏོགས་ཡང་ག་རེ་ཟེར་དགོས་རེད། ཅིག་མ་ཡིན་མདོག་རྩ་བ་ཉིད་མེད། དེ་ནས་དེ་བྱེད་དུས། ད་ངའི་གྲོགས་པོ་དང་ཡང་ཡིན་ཡང་གྲོགས་པོ་དེ་ཚོ་དེ་འདྲའི་རྩེད་མོ་ལབ་གི་རེད། ད་ཁྱོད་ལབ་གིན་ག་རེ་ཤེས་རེད། ང་ད་ཁྱོད་ལག་ཁྱེར་ཚང་མ་སངས་རྒྱས་རོ་སྐྲག་ཤེས་འདུག་ཟེར་ཞོར་ར་དེ་འདྲའི་གསུང་གི་འདུག་ད་ཁ་ཤས་ཀྱིས་ཁྱོད་ལག་ཁྱེར་དེ་ལེན་ནས་ག་རེ་བྱས་ཡིན་ཟེར་ཞོར་དམིགས་ཡུལ། དེ་བྱེད་དུས་ད་ང་འདྲ་ལ་དམིགས་ཡུལ་གང་ཡང་མེད་ཟེར་ན་ཧ་ལམ་འགྲིག་གི་རེད་རེད་བ། ད་དམིགས་ཡུལ་མེད་པ་དེ་ངས་གཟི་བརྗིད་མ་རེད། ད་དངོས་གནས་བཤད་ན་ངའི་ངོ་ཚ་འདྲ་བོ་རེད་ར། ད་སོ་སོ་གི་སྤུན་མཆེད་ཡིན་ན་རེད། སློབ་གྲྭའི་གི་ཁོར་ཡུག་ཡིན་ན་རེད། དུས་ཚོད་ཡིན་ན་རེད། ད་ཞེ་པོ་ཅིག་གི་ང་ལ་རྒྱབ་སྐྱོར་བྱས་ཡོད་རེད་བ། དཔེར་ན་ས་རཱ་མཐོ་སློབ་འདྲ་ཡིན་པ་ཡིན་ན་ཡང་མདོར་བསྡུས་ན་ས་རཱའི་གི་དགེ་རྒན། ས་རཱའི་གི་ལས་བྱེད། ས་རཱའི་གི་སློབ་གྲྭ། ས་རཱའི་གི་འཛིན་གྲྭ་གཅིག་པ། དེ་ཚོ་གི་ང་ལ་ཕྱོགས་མང་པོ་ཞིག་ནས་འདུས་ནས་ང་དེ་སློབ་གྲྭ་དེ་འགྲོ་ཐུབ་པ་རེད་བ། ཡིག་ཚད་བཏང་ཐུབ་པ་རེད་བ། ད་དེ་མཐུན་རྐྱེན་སྤྲད་མཁན་རེད་ཟེར་ན་སོ་སོ་གི་སྤུན་ཀྱག་དགོན་པ། ད་རྒན་ལགས་ད་ག་རེ་ཡིན་ན་ད་ཚང་མས་གི་དཔེ་དེ་ཁོ་རང་རྒྱབ་སྐྱོར་ཞེ་པོ་ཞིག་ཡོད་རེད་བ། ད་ད་ལྟ་འདྲ་ན་ང་ཚོ་མེ་སོན་མཐོ་སློབ་འདྲ་ཞིག་ཡིན་པ་ན་ད་ང་ཚོ་དཔེ་ག་རེ་ལབ་དགོས་རེད། ཅིག་ཕར་འགྲོ་དགོས་པ་ནི་ད་ག་ཚད་རེད། ཁང་གླ་ག་ཚད་རེད། སློབ་ཡོན་ག་ཚད་རེད། ཟས་རིན་ག་ཚད་རེད། ད་ཞེ་པོ་རེད་བ། ད་དེ་ཚོ་ཚང་མ་དགོས་མ་རེད། སློབ་ཡོན་ཚང་མ་ད་ཕྱེད་ཀ་ཅིག་ཏིག་ཙ་ཞིག་སོ་སོ་སྤྲད་ཡ་རེད་མ་གཏོགས་ཚང་མ་གྲྭ་ཚང་གིས་སྤྲད། དེ་འདྲས་བྱེད་དུས་ད་དེ་འདྲའི་ལག་ཁྱེར་སྤྲད་དུས་ད་ང་དམིགས་ཡུལ་མེད་ཟེར་ན། ད་འགྲིག་ཡོད་མ་རེད་བ། ཡིན་ན་ཡང་ད་བདེན་པ་བཤད་ན་ང་ལ་དམིགས་ཡུལ་གང་ཡང་ཡོད་མ་རེད། འོ་ན་ག་རེ་བྱས་ནས་སྦྱང་གི་ཡོད་ཟེར་ན། ད་ང་ཚོ་ཕ་ཡུལ་ལྟོགས་ལ་ལབ་གི་རེད། ཕ་ཡུལ་སྐད་ལ་ལྟོགས་ལ། ལྟོགས་ལ་འདྲ་བོ་ཟེར་བ་ན་འདི་འདྲའི་འདྲ་བོ་ཞིག་རེད། དཔེར་ན། སྤུ་གུ་ཁ་ཤས་ལོ་ཆུང་དུས་ནས་ཁ་ལག་ཟ་ཡ་མ་རག་པ་ཞིག་ཡོད་རེད་བ། ཆུང་དུས་ནས་ད་ཅིག་ལོ་ཆུང་དུས་ནས་ཞེ་པོ་གྲོད་ཁོག་ལྟོགས་ནས་ཟ་ཡ་མ་རག་པའི་དེ་འདྲའི་གི་རིགས་དེ། རྗེས་མ་ཆེན་པོ་ཆགས་དུས་ཟ་ཡ་རག་པ་ཡིན་ན། དཔེ་དེ་ཁོ་རང་ཞེ་པོ་ཟ་ཡ་ཞིག་ཡོད་རེད་བ། གྲོད་ཁོག་པའི་སྐད་སྒྲོག་བཞིན་ཟ་ཡ་ཞིག་ཡོད་རེད་བ། དེ་གི་རང་བཞིན་དུ་ཡོད་རེད་ཟེར་བ་རེད་བ། ཁོ་དེ་ནང་བཞིན་རེད། ད་ང་ཆུང་དུས་ནས་སློབ་སྦྱོང་བྱེད་ཡ་ལ་དཔེ་དབྱིངས་ཡོད་པ་ཞིག་གོ་སྐབས་གང་ཡང་མ་རག་པ་ཡིན་ཙང་ད་ལྟོགས་ལ་འདྲ་བོ་ཞིག་བྱས་བསྡད་རེད་བ། དེ་མ་གཏོགས་དེ་དམིགས་ཡུལ་ཅིག་གང་ཡང་ད་ང་རང་མེད་པ་འདྲ་བོ་ཞིག་རེད། ད་དེ་སྤྱིར་བཏང་ཐབས་སྐྱོ་བོ་རེད། དེ་གང་ལྟར་དམིགས་ཡུལ་ནས་སུ་ཅི་ཡོད་ན་ཡོད་རེད་ཟེར་གི་འདུག་རེད་བ། འོ་འདུག་སེ་རེད། ད་དེ་ནས་དེ་ང་རང་སྒེར་གྱི་སྐད་ཆ་རེད་བ། ད་དེ་ནས་ད་ལྟ་སྤྱིར་བཏང་མེ་སོར་མཐོ་སློབ་ཀྱི་ལག་ཁྱེར་སྤྲད་ཡ་དེ་སྤྱིར་བཏང་ང་ཚོ་བོད་པའི་གི་སྐད་ཡིག་ཐོག་ལ་ད་ཝཱ་ར་ཎ་སི་དེ་ཚོ་ཕལ་ཆེར་རྒྱ་གར་གཞུང་ངོས་ནས་ཡོད་པའི་དེ་ལག་ཁྱེར་ཡིན་ཟེར་བ། དེའི་ཐོག་ལ་ད་ལྟ་དེ་ཏཱ་ལའི་བླ་མའི་མཐོ་སློབ་ཟེར་དེའི་གོང་ས་མཆོག་མཚན་ཐོག་ལ་ཡོད་པའི་སྦེང་ལོར་མཐོ་སློབ་དེ་ཡོད་རེད། ཡོད་རེད་རེད། ད་ཡིན་ན་ཡང་ང་ཚོ་གྲྭ་ས་ཁག་སོགས་ལས། གྲྭ་ས་ཁག་སོགས་ལས་ཨ་ནི་དཔེ་ཆ་འདྲ་མོ། ག་རེ་ཟེར་ན་སྐད་ཡིག་དེ་བོད་ཡིག་རང་ཞིག་རེད་བ། སྐད་ཡིག་གཉིས་པ་མི་དགོས་པ་བོད་ཡིག་རང་། དེ་ནས་བརྗོད་བྱ་དེ་ཡང་ད་བོད་ཀྱི་རིག་གཞུང་རེད་བ། བོད་ཀྱི་རིག་གཞུང་། ད་ནང་ཆོས་ཟེར་ན་ད་བོད་ཀྱི་རིག་གཞུང་རེད། ད་ཅིག་མགོ་སྐོར་འདྲ་བོ་ཞིག་ཡར་རྒྱས་མ་ཕན་དེ་འདྲ་བཏང་ན་ད་གལ་ག་རེ་ཟེར་བརྩི་ཡ་ཞིག་ཡོད་རེད་བ། དཔེར་ན་ང་ཚོ་མི་རིགས་འདྲ་ཞིག་ནང་ཚན་རིག་གི་ཐོག་ལ་བཤད་པ་ན་ཅིག་ལྷོ་ཨ་ཧྥི་རི་ཀ་དེ་ལ་ཞིག་ཐུག་ཡོད་རེད་ཟེར་ཡ་དེ་འདྲ་ཅིག་བཤད་བསྡད་ཡོད་རེད་བ། ད་དེ་ཚོ་གལ་བརྩི་ཡ་ཡོད་མ་རེད། གང་ལྟར་ནང་ཆོས་བོད་པའི་རེད། དེ་བྱེད་དུས་བརྗོད་བྱ་དེ་བོད་པའི་གི་རིག་གཞུང་ཅིག་རྗོད་བྱེད་དེ་ཡང་བོད་པའི་གི་སྐད་ཡིག་ཐོག་ལ་བྱས་ནས་གྲྭ་ས་ཁག་སོགས་ནས་རྒྱ་གར་གི་ད་རྒྱ་གར་གི་གཞུང་གི་ངོས་ནས་ཡོང་འཇོག་ལག་ཁྱེར་རེད་བ། ད་དེ་བྱེད་དུས་རྒྱ་གཞུང་གི་ངོས་ནས་ཡོང་འཇོག་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་འདྲའི་གི་ལག་ཁྱེར་ལེན་ཡ་དེ་ད་ཕལ་ཆེར་ལོ་རྒྱུས་ཐོག་ཐེངས་དང་པོ་ཆགས་འདུག་བ། དེ་འདྲའི་བྱེད་དུས་ད་དེ་ལ་ག་རེ་ཟེར་དགོས་རེད་ན། ད་དེ་གི་ང་རང་གི་ལྟ་ཚུལ་བྱས་ན་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། དེ་ནམ་རྒྱུན་ད་གོང་ས་མཆོག་གིས་བཀའ་སློབ་ག་རེ་གནང་གི་ཡོད་ཟེར་ན། ང་ཚོ་འདི་གསུང་གི་ཡོད་བ། གཤོག་པ་གཉིས་ལྡན། གཤོག་པ་གཉིས་ལྡན་དགོས་རེད་གསུང་གི་ཡོད་བ། ད་གཤོག་པ་གཉིས་ལྡན་ཟེར་དུས་ད་མང་ཤོས་གོ་གི་རེད། ད་བོད་ཁ་ཤས་གོ་མེད་པ་ཡིན་ན། བྱ་འདྲ་བྱས་ན་གཤོག་པ་གཉིས་དགོས་རེད་བ་ཡ། གཤོག་པ་གཅིག་མ་གཏོགས་མེད་ན་འཕུར་ཐུབ་ཀྱི་མ་རེད་བ། དེ་རེད་སོང་ཙང་གཤོག་པ་གཉིས་ལྡན་དགོས་རེད་གསུངས། ད་གཤོག་པ་གཉིས་ལྡན་ཟེར་ན། ད་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན། གཤོག་པ་གཅིག་དེ་ང་ཚོ་བོད་རང་གི་རིག་གཞུང་དེ་རེད་བ། བོད་རང་གི་རིག་གཞུང་དེ་ལ་ད་བརྗོད་བྱ་དང་། ད་ལྟ་དེ་བརྗོད་བྱ་དང་རྗོད་བྱེད་གཉིས་འདྲ་ཞིག་ཡོད་རེད་བ། ད་རྗོད་བྱེད་འདྲ་བོ་དེ། རྗོད་བྱེད་འདྲ་བོ་དེ་ཡིན་པ་ཡིན་ན། བོད་ཀྱི་སྐད་ཡིག་ཞིག་བརྗོད་བྱ་དེ། ནང་པའི་རིག་གཞུང་དང་། དེ་མ་ཡིན་པའི་བོད་རང་གི་ལོ་རྒྱུས། བོད་རང་གི་རྩོམ་རིག་བོད་རང་གི་སྒྱུ་རྩལ། ད་ལྟ་ཚང་མ་རེད། དེ་ན་ལྷག་པར་དུ་ད་བོད་ཀྱི་ཡོད་ན་མེད་ན་ད་ལྟ་ནང་པའི་རིག་གཞུང་དེ་ད་ལྟ་ཁས་མ་བླངས་རང་བླངས་ཆགས་བསྡད་ཡོད་རེད་བ། དེ་ཆགས་ཡོད་རེད། ད་དེའི་གཤོག་པ་གཞན་པ་གཅིག་དེ་རྗོད་བྱེད་ཀྱི་ཆ་ནས་ཨིན་ཇིའི་སྐད་ཡིག་དེ་རེད་ངས་རེད་བསམ་གི། ད་བརྗོད་བྱ་དེ་ལ་སྤྱིར་བཏང་ག་རེ་ཟེར་ན་དཔལ་འབྱོར་རིག་པ། ཆབ་སྲིད་རིག་པ། སྤྱི་ཚོགས་ཚན་རིག་ད་ཞེ་པོ་ཅིག་ཡོད་རེད་པ། ལྷག་པར་དུ་ད་ལྟའི་གི་ད་ག་རེ་ཟེར་དགོས་རེད། འགྲོ་བ་མི་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་དེ་ཞུ་བསྡད་པ་དེ་ད་དཔལ་འབྱོར་རིག་པ་དང་ཁྲོམ་རའི་རིག་པ་དེ་ཚོ་རེད་འདུག་བ། ད་དེ་ཚོ་ཡིན་དུས་ད་དེ་ཚོ་རེད་དེ། དེའི་ནང་ནས་གཙོ་བོ་གཅིག་ཚན་རིག་ཡིན་ས་རེད་བསམ། དེ་འདྲ་བྱེད་དུས་ད་དེའི་གི་ག་རེ་ཟེར། རྗོད་བྱེད་བོད་ཀྱི་སྐད་ཡིག་དང་བརྗོད་བྱ་དེ་ད་ནང་པའི་རིག་གཞུང་གཙོ་བོ་བྱས། ད་ང་ཚོ་གྲྭ་པ་ཞིག་ལ་ཆ་བཞག་ན་ཟེར་གྱི་ཡོད་ད། ཨ་ནི་རྗོད་བྱེད་ཨིན་ཇི་གི་སྐད་དང་བརྗོད་བྱ་དེ་ཚན་རིག་ཡོད་པ་ཡིན་ན་ད་གཤོག་པ་གཉིས་ལྡན་ཟེར་ཆོག་གི་ཡོད་རེད། ད་དེའི་ནང་ལོགས་ལ་ད་ནང་པའི་གི་རིག་གཞུང་ཟེར་ཤེས་ཡོང་དུས་ད་སོ་སོ་ལ་ཉམས་ལེན་དེ་ཚོ་གང་ལ་གང་འཚམ་ད་ཡོད་པ་ཞིག་ཡང་འདྲ་ཞིག་རེད་ད། ད་ཡོད་པ་ཞིག་ཡང་འདྲ་ཞིག་རེད། དེ་གི་བཀའ་སློབ་དེ་ཕལ་ཆེར་60ནང་70ནང་གནང་ཚར་འདུག་བསམ་སོང་ངས། གནང་འདུག་བསམ་སོང་། ད་དེ་བཀའ་སློབ་དེ་གནང་བ་དེ་ད་ཞེས་གསུངས་པའི་ཕྱིར་ཟེར་དེ་འདྲ་ཙམ་མ་རེད། ད་བཀའ་སློབ་གནང་བ་ཞེ་ཡག་ཞིག་ནི་ང་ཚོ་འདུག་ཞིག་ཕར་བལྟས་པ་ཡིན་ན། ད་ད་ལྟའི་གནས་སྐབས་སུ། ད་ང་ཚོ་གི་སྐད་ཆ་དེ་ལབ་ན་འགྲིག་གི་ཡོད་མེད་མི་ཤེས་རེད་པ། ད་ང་རང་གི་ལྟ་སྟངས་བྱས་ན་ང་ཚོ་ཏོག་ཙམ་རྗེས་ལུས་ཐེབས་ཡོད་ན་བསམ་ཚུལ་ཅིག་ད་ཏོག་ཙམ་ལབ་དགོས་མ་རེད་པས། ད་སྡུག་གི་ཉེན་ན་ཕལ་ཆེར་ལོ་30་འཐུས་ཤོར་བཏང་ཡོད་པའི་བཟོ་འདྲ་ཞིག་གཏོང་གི་འདུག་ལོ་30་ཟེར། ག་རེ་རེད་ཟེར་ན། ད་ནི་དཔེར་ན་ད་ཉེ་ཆར་ལོ་གསུམ་བཞིའི་གོང་ལ་སྦེལ་ཇམ་ལ་ཁྲིམས་མཐུན་རང་གི་ཐོག་ལས་བོད་ཀྱི་ང་ཚོ་ནང་ཆོས་དེ་རྒྱལ་ཁབ་རང་གི་ཁྲིམས་མཐུན་གྱི་རྒྱལ་ཁབ་ཀྱི་ཆོས་ལུགས་ཤིག་ལ་ཕལ་ཆེར་གཏན་འབེབས་བྱས་ཡོད་ས་རེད། དེའི་སྐབས་སུ་ད་དགེ་རྒན་དགོས་འདུག་ཟེར། ད་ནང་ཆོས་ཡོད་ན་མེད་ན་ད་བོད་ལ་བཏང་དགོས་རེད་པ་ཚང་མས། ད་ཡོད་རེད་ཟེར་ན་ད་ཡོད་མ་རེད་ཟེར། བོད་པའི་དགེ་རྒན། ག་རེ་རེད་ཟེར་ན་སྐད་ཡིག་ཡོད་མ་རེད། དེ་འདུག་བ། ད་ནུབ་ཕྱོགས་ཀྱི་མི་དེ་ཚོ་དཔེ་ཟླ་བ་རེ་གཉིས་རྡ་རམ་ས་ལ་འགྲོ། ད་ཟླ་བ་རེ་གཉིས་ཙམ་དུ་ཚང་མ་ཞིག་མེད་འགྲོ། ལོ་གཅིག་གཉིས་འདི་ཁྲིམས་དོན་ས་སོ་འདྲ་བོ་སྦྱངས། གྲུབ་མཐའ་འདྲ་བོ་སྦྱངས། དེ་ནས་ཡར་བོད་འབུམ་རམས་པ་འདྲ་བོ་བྱས་ནས་དཔེ་ནང་ཆོས་ཀྱི་དགེ་རྒན་ཆེན་མོ་འདྲ་བོ་བྱས་ནས་ཅིག་བསྡད་བསྡད་ཡ་ཞིག་ཡོད་རེད་པ། ད་དེ་འདྲའི་གི་གནས་སྐབས་ལ་ང་ཚོ་ད་དེ་ལ་ཅིག་ཕན་ཐོགས་ཡ་ག་གེ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད་པ། ད་ག་རེ་བྱས་ནས་ཟེར་ན། གཅིག་རང་འགག་དེ་གཅིག་རང་། ད་ག་རེ་སྐད་ཡིག་རེད། བྱས་ཙང་གི་ག་རེ་ཟེར་དགོས་རེད་ན། ད་ད་ལྟ་འདུག་ཞིག་བལྟས་དུས་རྣམ་པ་ཚོ། ད་སྤྱིར་བཏང་སྐད་ཡིག་གཉིས་པ་མ་ཡིན་པ། སྐད་ཡིག་གཉིས་པ་མིན་འཇོག་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ཉམས་ལེན་གྱི་སྐད་ཆ་རེད། འཛིན་གྲྭ་རྒྱས་མཁན་ཡོད་རེད་ཟེར་ཆོག་གི་རེད། ཏན་ཏན་རེད། འཛིན་གྲྭ་གི་ཟབ་ཚད་ཀྱི་ཆ་ནས་བྱས་པ་ན་ཧ་ལས་པ་རེད། ད་གྲྭ་ས་ཁག་སོགས་ལ། ཡིན་ན་ཡང་ཁྱབ་ཚད་ཀྱི་ཐོག་ལ་བྱས་པ་ཡིན་ན། ད་ནང་ཆོས་རང་ལ་རྒྱུས་མངའ་ཡོད་པའི་མི་ཚེ་ནང་ཆོས་ལ་བསྟུན་བསྡད་མཁན་གྱི་དབང་པོ་རྣོན་པོ་ཁ་ཤས་ཤིག་མ་གཏོགས་ཁོ་ཚོ་འདིར་བཞག་ཡོད་མ་རེད། བྱས་དུས་ཁྱབ་ཚད་དེ་དཔེ་ཞིག་ཉུང་ཉུང་རེད། ད་ཟབ་ཚད་བྱས་པ་ཡིན་ན་ད་དངོས་གནས་ཕར་སྟེང་ལ་འཛུལ་མཁན་གྱི་ད་དངོས་གནས་ཞེ་པོ་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་གྱི་ད་དགེ་ཕྲུག་དེ་འདྲ་ཡོད་རེད་དེ། ཁྱབ་ཚད་བྱས་པ་ན་ཞེ་དྲག་ཕན་ཐོགས་ཡ་ཞིག་ཆུང་ཆུང་ཆགས་འགྲོ་འདུག་བ། དེ་ག་བ་འགག་དེ་རེད། སྐད་ཡིག་འགག་དེ་རེད། གཞན་པ་གང་ཡང་འགག་ཡོད་མ་རེད། དེ་བྱས་ནས་ང་འདྲ་ནི་དེའི་ཚད་ཅིག་ག་རེ་ཟེར། བློ་ཕམ་འདྲ་ཞིག་འདུག་པའི་ལོ་30་40་གོང་ནས་དེ་ཚོ་གཉིད་སད་ཡོད་ན་བསམ་ཡ་ཅིག་ད་ལྟ་ང་ཚོ་རང་ཤུགས་ཀྱིས་གཉིད་སད་དགོས་ཡ་ཡོད་མ་རེད་ད། དཔེ་སྐྱབས་མགོན་རིན་པོ་ཆེ་བཀའ་ཞེ་པོ་གནང་གི་ཡོད་རེད་པ། ད་དེ་ནི་དེ་ཚོ་གོ་ན་འགྲིག་འདུག་བ། དཔེར་ན། འདས་པའི་ལོ་30་ཙམ་གི་གོང་ནས་རང་དགོན་པ་དེ་ཚོ་ལ་གཞུང་ཆེན་ལྟ་བུའི་གི་ཞོར་ལ། དེང་སང་དགོན་པ་ཆུང་ཆུང་དེ་ཚོ་དེ་འདྲ་བྱེད་ཀྱི་འདུག་བ། ཨིན་ཇི་གི་སྐད་ཡིག་ཏུ་ཀློག་ཡིག་ཚད་ཀྱི་ནང་ཚན་ལ། དཔེར་ན་ང་ཚོ་གྲྭ་ས་འདྲ་ཞིག་ཡིན་པ་ཡིན་ན། བོད་ཡིག་གི་བརྡ་སྤྲོད་ཞིག་ཡོད་རེད་བ། དེ་ཚོ་ཨིན་ཇི་གི་སྐད་ཡིག་ཀློག་ད་ཨིན་ཇི་ལ་ཤུགས་ཆེན་པོ་སྦྱང་དགོས་ཡ་གལ་ཡོད་མ་རེད། བདུན་ཕྲག་གཅིག་གི་ནང་ལ་ཉི་མ་གསུམ་ཙམ་ཞིག་སྐར་མ་45་ཙམ་སློབ་ཁྲིད་ཡོང་ན་འགྲིག་ད་ག་རང་དེ་མ་གཏོགས་སྦྱང་མི་དགོས་ཤིང་། ཨ་ནི་ཡིག་ཚད་དེའི་རྩིས་སུ་བཏང་། ཨ་ནི་ཡིག་ཚད་ཡང་བཏང་དགོས་ཡ་རང་ཞིག་བཏང་བ་མ་ཟད་ཡིག་ཚད་མ་ལོངས་ན་ཡང་ཕར་འཛིན་གྲྭ་འགྲོ་མི་ཆོག་པ་དེ་ག་རང་ཚད་ལྡན་གྱི་ཐོག་ནས་བཟོས་པ་ཡིན་ན་མི་ཚང་མ་དེ་གི་ཤུགས་རྐྱེན་ཞིག་ནས་ཡོང་ན། ཨ་ནི་དཔེ་ཆ་ལོ་20་ཙམ་བཏང་མཁན་གྱི་དགེ་ལུགས་རྒྱུགས་སྤྲོད་ཐོན་ཡོང་མཁན་རིག་པ་རྣོན་པོ་དེ་ཚོ་ལོ་20་གི་རྗེས་ལ་ཕལ་ཆེར་འཛིན་གྲྭ་བརྒྱད་པ་དགུ་པའི་གི་ད་བཅུ་པ་དེ་འདྲའི་གི་ཤེས་ཚད་སླེབས་འགྲོ་གི་རེད་བ། ད་དེ་ནས་དགེ་བཤེས་གཏོང་ཚར་བའི་རྗེས་སུ་ཤུགས་ཏོག་ཙམ་བརྒྱབ་པ་ཡིན་ན་རྦད་དེ་ཐོགས་པ་མི་བྱེད་གི། དེ་ཆགས་པ་ན་ད་ག་འདྲའི་གི་ད་ཕན་ཐོགས་ཡོད་རེད་བ། ཁ་ཤས་ཀྱིས་ད་སྒོ་མ་ཟེར་འདི་དེ་འདྲ་གསུངས་རེད། ད་དེ་ཚོ་མི་སྒེར་བ་ཞིག་སངས་རྒྱས་ནས་སྒོམ་རྒྱག་ཡ་ལ་སྒོ་མ་ཟེར་དེ་བདེན་པ་རེད་བ། དེ་མ་གཏོགས་སྒོ་ཞིག་དེ་སྒོ་མ་ལབ་མ་ལབ་ཡོད་མ་རེད། ད་ཁ་ཤས་ཀྱིས་ལྷག་བསམ་རྣམ་དག་ལབ་དགོས་རྒྱུ། ཁ་ཤས་ཀྱིས་ད་སོ་སོ་ལ་མེད་ཙང་སྒོ་མ་རེད་ལབ་ལབ་རེད། ད་དེ་འགྲོ་བ་མིའི་རང་བཞིན་འདྲ་ཞིག་རེད་བ། ད་དགེ་འདུན་ཆོས་འཕེལ་གྱིས་གང་ལ་ཡང་སྙིང་པོ་མེད་ཟེར་བའི་ངེས་འབྱུང་ཞིག་ཚུལ་རྗེས་ལ་མ་འདྲེན་པར་རིག་པ་འཚོལ་བའི་ལམ་འགྲོ་དགོས་རེད་ཟེར་ཞིག་ཡོད་བ། དེ་བདེན་པ་རེད། ད་ངེས་འབྱུང་དེ་ཚད་ལྡན་མིན་ལྟ་ཡ་རེད། ད་དགོས་ཡག་གི་དཔེ་ཤག་ད་ཅིག་ག་རེ་ལབ་དགོས་རེད། ཅིག་འཇིག་རྟེན་ཆོས་བརྒྱད་ཐོབ་གོ་ས་མིང་སྙན་གྲགས་དངུལ། ཨ་ནི་ཅིག་ཟང་ངེ་ཟིང་ངེ། ད་དེ་སོགས་ལ་ངེས་འབྱུང་ན་འགྲིག་རེད་བ། ད་རིག་པ་ལ་ངེས་འབྱུང་ཟེར་ཡ་དེ་དེ་ཡག་པོ་ཞིག་མ་རེད་བ། ཐུགས་ཆེ་དུས་ད་བསམ་བློ་ཅིག་བཏང་ན་ང་ཚོ་སྐད་འདྲ་དེབ་འདྲ་བོ་ཆ་བཞག་ན་རེད་བ། དེབ་འདྲ་བོ་ཆ་བཞག་པ་ན་ད་ལྟ་ད། ད་དཔེར་ན་ངེད་ཀྱི་ར་བི་ཤར་མ་ཟེར་ཡ་དེབ་དེ་དང་། ཤེབ་ཁེར་ཟེར་བརྩམས་པའི་དེབ་ཞིག་ཡོད་བ། ཁྱོད་རང་རྒྱལ་ཐུབ་པའི་ཟེར་ལ་སོགས་པ་དང་། ད་དེ་ཚོ་ཅིག་ཏོག་ཙམ་འཛམ་གླིང་ལ་རྒྱ་གར་ལ་སྙན་གྲགས་ཡོད་པའི་དེབ་རེ་རེ་གཉིས་ནས་ངས་ལྟ་མྱོང་ཡོད་རེད་བ། དྲང་པོ་བཤད་ན། དེའི་ནང་ལོགས་བརྗོད་བྱ་ད་ལྟ་མ་ཡིན་པའི་དེབ་ད་ངས་མིང་དུ་འབོད་མི་དགོས་ཤེས་རེད་བ། འཛམ་གླིང་ལ་སྙན་གྲགས་འགྲོ་ཡག་གི་དེབ་དེ་འདྲ་ཡོད་རེད། བལྟས་པ་ཡིན་ན། དེའི་ནང་ལོགས་བརྗོད་བྱ་དེ་ད་ང་ཚོ་གྲྭ་ས་འདྲ་ཆ་བཞག་པ་ན་ཕར་ཕྱིན། ཕར་ཕྱིན་ཤེས་མཁན་མི་འབྲིང་འབྲིང་ཞིག་ཕར་ཕྱིན་གྱི་ཡོན་ཚད་མི་དཀྱུས་མ་སླེབས་མཁན། དཔེར་ན་འཛིན་གྲྭ་གཅིག་ལ་མི་60་ཡོད་ན་ཁོ་རྒྱུགས་སྤྲོད་ཀྱི་སྐབས་སུ་མི་20་ནང་སླེབས་མཁན་གྱི་ཕར་ཕྱིན་གྱི་ཤེས་ཚད་ཞིག་གི་ཚུལ་མ་གཏོགས་ཡོད་མ་རེད། དེ་དགོས་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་དེབ་དེ་གིས་ག་རེ་བྱེད་ཀྱི་རེད། ས་ཡ་ས་ཡ་འགྲོ་ན་ནི་མི་ས་ཡ་ས་ཡ་ལ་ཕན་ཐོགས་ཀྱི་ཡོད་རེད་བ། དེ་ག་རེ་བྱས་ནས་ཟེར་ན་ད་ཁོ་ཚོ་གི་རྒྱབ་ལོགས་ལ་ཅིག་ཡོད་རེད་ད། གཅིག་ད་དང་པོ་ད་ཁོ་སྐད་ཡིག་དེ་རེད་བ། སྐད་ཡིག་དེ་ཁོ་ཏག་ཏག་ཁོ་རང་འབྲི་ཐུབ་ཡོད་རེད། གཉིས་པ་ད་ཁོ་རྒྱབ་ལོགས་ལ་ད་ཁ་ལག་ད་མ་སོང་ཁོ་མ་ས་ལ་རྒྱག་ཤེས་ཡོད་རེད་བ། དེ་མ་ས་ལ་རྒྱབ་ཟེར་ནས་མ་སོང་ན་ད་དེང་སང་གི་མི་དང་བསྟུན་པ་བྱེད་ཡ་དེ་རེད་བ། དེ་འདུག་ཟེར་མཁན་མ་རེད། ཁ་ཤས་ཀྱིས་ཡང་དེང་སང་གི་མི་དང་བསྟུན་པ་ཞིག་ཡོད་ད། ཞི་བ་ཞི་བ་ཞིག་སླ་པོ་ཆགས་འགྲོ་འདུག་ཞིག་ཟེར་གྱི་འདུག་བླ་མ་ལ་སྐད་ཆ་མ་རེད། ང་ཚོ་དམིགས་ཡུལ་ངོ་མ་དེ་སྡུག་བསྔལ་སེལ་དགོས་ཡོད་རེད་བ། སྡུག་བསྔལ་སུས་སེལ་ཐུབ་ན་དེ་འགྲིག་རེད། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཡ་དེ་སྔགས་བླ་མེད་ཀྱི་ཚེ་གཅིག་ལ་སངས་རྒྱས་ཐུབ་པའི་ཟེར་ཡ་དེ་འགྲིག་རེད་ཟེར་ཡ་དེ་དེ་རེད་བ། ད་ཡིན་གཅིག་མིན་གཅིག་སྡུག་དཀའ་ལས་རྒྱག་དགོས་ཡ་གལ་ཡོད་མ་རེད་བ། ཐ་མང་དཀའ་བ་མེད་པ་དང་ཟེར་ཡོད་ར། ད་ང་ཚོ་ནང་པའི་འགྲོ་སྟངས་རེད་བ། དེ་ཡིན་གཅིག་མིན་གཅིག་མཁྲེགས་པོ་ཞིག་དང་དཀའ་ལས་ཁག་པོ་ཞིག་དང་རིང་པོ་ཞིག་དགོས་ཡ་གང་ཡང་ཡོད་མ་རེད། ག་ཚོད་ལས་ན་ན་དེ་ཚོད་ཡག་དེ་བྱེད་དུས་དེ་གི་ཁྱད་པར་རེད་བསམ་གི་འདུག་དེ་བྱེད་དུས་ད་ལྟ་ངས་སྐད་ཆ་ཞུ་འགྲོ་རེད། ད་དེའི་ཐོག་ལ་ད་ད་ལྟ་འདྲ་བྱས་ན་ང་ཚོ་མེ་སོར་གི་མཐོ་སློབ་ལྟ་བུ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་བརྒྱུད་ལམ་གཅིག་རེད་བ། ད་ཡང་ཁ་ཤས་དེ་རེད་ལབ་འདུག་ད་ལག་ཁྱེར་དེ་ག་རེ་བྱས་ཡོད་རེད། ལག་ཁྱེར་བསྟན་ས་རག་གི་མ་ཟེར་ནོ་དེ་འདྲ་ཞིག་འདུག་ད་དེ་ཚོ་ག་རེ་ལབ་དགོས་རེད་ན། ད་མང་པོ་ཞིག་དགོངས་པ་དེ་འདྲ་བཞེས་བསྡད་འདུག་ལག་རྩལ་ག་པར་བསྟན་དགོས་རེད་ཟེར་ཞོར་བ་ད་གྲྭ་ས་ལ་བསྡད་བཞག་པའི་བསམ་བློ་དེ་བསྟན་དགོངས་པ་བཞེས་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ད་གྲྭ་ས་ལ་བསྡད་ཡང་བསྟན་ས་ཟེར་མཁན་ཡོད་མ་རེད། དྲང་པོ་བཤད་ན། ས་པཎ་གྱིས་གསུངས་རེད་པ། ནོར་བུ་རྒྱ་མཚོ་འགྲམ་ན་འགྲིག་གི་མ་རེད་གསུངས་རེད། བདེན་པ་རེད། ཁོ་ག་རེ་ལབ་དགོས་རེད་ད། ཉི་མ་ཤར་བསྡད་ཡོད་པ་ཡིན་ན་ད་དེ་ལ་ཁོ། སྒྲོན་མེ་འདི་གློག་ཐོག་སོགས་ཕར་ཞོག་ཟླ་བ་དང་སྐར་མ་ལས་ཀ་ཡོད་མ་རེད། ཡིན་ན་ཡང་མུན་ནག་གི་ནང་ལ་སླེབས་པ་ན་སྲིན་བུ་མེ་ཁྱེར་ལ་ལས་ཀ་ཡོད་རེད་ད། དེ་བྱེད་དུས་ང་ཚོ་དཔེ་དེ་ཁྲོན་པའི་ནང་གི་སྦལ་པ་འདྲ་བོ་ཆགས་སོང་རེད་མ་གཏོགས་ད་ལྟ་ནང་ཆོས་ཀྱི་བོད་པ་ཚང་མ་གཞུང་ཆེན་བཀའ་པོད་ལྔ་མཁས་པ་ཡིན་ན་འདང་ཡ་ཁོ་རང་ཡོད་མ་རེད། ནང་ཆོས་ཀྱི་ཕན་ཐོགས་དགོས་ས་དེ་འདང་ཡ་ཡོད་མ་རེད། དེ་བྱེད་དུས་ང་ཚོ་གི་དཀྱིལ་འཁོར་དེ་ལ་ལྟ་རྒྱུ་མི་འདུག་བ། དཀྱིལ་འཁོར་དེ་ལ་བརྟེན་ནས་ག་པར་བསྟན་དགོས་ས་དེ་བསྟན་གི་མ་རེད་པ། ད་སུ་བསྟན་དགོས་རེད། གྲྭ་སའི་གི་དཔེ་ཆ་བ་ཞིག་ལ་གཅིག་གི་ལག་ཁྱེར་དེ་ཨེ་མ་རབ་འབྱམས་པ་ཞིག་བསྟན་ནས་ཁོ་ཕན་ཐོགས་ས་ཁེལ་ཡོད་མ་རེད། ཁོ་རང་གཉིས་ཁོ་ནང་ཕན་ཚུན་ནུས་མཚུངས་རེད་པ། དེ་འདྲ་སོང་ཙང་དེ་ཚོ་དགོངས་པ་དེ་ཚོ་བཞེས་ཡ་དེ་ཆུང་སོང་རེད་བསམ་གི་འདུག་བ། དེ་བྱེད་དུས་ད་ད་ལྟ་དེ་ང་ཚོ་ལག་ཁྱེར་ལེན་ཡ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་འདི་མང་པོ་གསུངས་རེད་པ། ད་ང་ཚོ་ལ་ཤེས་ཚད་ཡོད་རེད་པ། ཡིན་ན་ཡང་རྒྱལ་སྤྱིའི་ཐོག་ལ་ངོས་ལེན་དགོས་འདུག་གསུངས་ཡོད། ད་དངོས་གནས་གོམ་པ་དང་པོ་སྤོས་རེད། དེ་གཟི་བརྗིད་ཐམས་ཅད་ལ་བྱེད་དགོས། ད་ལག་ཁྱེར་ཁོ་རང་གི་ཆ་ནས་ད་ལྟ་BA འདྲ་བོ་ཞིག་ཕལ་ཆེར་ལབ་འདུག་བསམ་བྱུང་། ད་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་སྤྱིར་བཏང་ཡིན་ད་ཆུང་ཆུང་ཞིག་རེད་རེད་པ། ད་ཆེན་པོ་ག་གེ་ཞིག་མ་རེད། ཡིན་ན་ཡང་ད་མཐོ་སློབ་ཟེར་དུས་ཁོ་ཅིག་གོམ་པ་སྤོ་བ་ཞིག་རེད་པ། ད་ཡག་པོ་རེད། དེ་ཡིན་ན་ཡང་ད་ད་ལྟའི་གི་ལག་ཁྱེར་གནས་ཚུལ་བྱས་ན་ད་ཞེ་པོ་ཞིག་མ་རེད། ཡིན་ན་ཡང་ད་དེ་ལ་བརྟེན་ནས་མུ་མཐུད་ནས་ད་སྐས་འཛེག་དང་པོ་གཉིས་པ་གསུམ་པ་བྱས་ནས་ཡར་འགྲིག་ཡག་གི་ད་བརྒྱུད་ལམ་དེ་བཟོ་ཚར་བ། དེ་རིགས་སོང་ན་དཔེ་མི་སྲིད་པ་ངས་གལ་ཆེན་པོ་རེད་བསམ། ད་ང་ཚོ་འདྲ་ཞིག་ང་ཚོ་ཟེར་ན་ད་ང་འདྲ་ན་ང་རང་དམིགས་ཡུལ་མེད་པ་ནང་བཞིན་དེ་དེ་ག་རེད་ད། དངོས་གནས་ང་རང་ཤི་དུས་རོ་སྐྲག་ཞིག་རང་མ་གཏོགས་ག་གེ་ཡོད་མ་རེད། སྐད་ཡིག་ནི་ཤེས་ཀྱི་མ་རེད། སྤྱི་ཚོགས་འགྲོ་སྟངས་ག་གེ་ཡོད་མ་རེད། དེ་བྱེད་དུས་དེ་གལ་མཐོང་གི་མི་འདུག་ར། དེ་འགྲིག་གི་འདུག་ཡིན་ན་ཡང་ད་འོག་ནས་བྱུང་བའི་གི་ལོ་གཞོན་གཞོན་སྐད་ཡིག་ཡག་པོ་ཤེས་མཁན་དེ་ཚོ་གི་སྣང་ཆུང་ཆེན་བཏང་ཡོད་མ་རེད་བསམ་ངས། ཁོ་སོ་སོ་ལ་ཅིག་ག་རེ་ལབ་དགོས་རེད། དེ་སེམས་ཤུགས་ཅིག་དགོས་རེད་པ་ད། ད་ཡང་ན་ཕྱོགས་གཅིག་ནས་ང་དེ་སྤྱི་ཚོགས་ནང་འགྲོ་རྩིས་ཁོ་རང་མེད་ཟེར། ང་རང་རྦད་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡིན་ལབ་པ་ཡིན་ན་ཡང་། རྟོགས་པ་མཐོན་པོ་ཕེབས་པ་ཡིན་ན་སེམས་ཤེས་ཀྱི་དོན་ཞིག་དགོས་རེད་པ། རྗེ་བཙུན་མི་ལ་འདྲ་ན་ཁོ་རང་རྦད་དེ་ཁོ་རང་རི་ཁྲོད་ལ་གྲོལ་རེད། མཐའ་མ་དེ་དགེ་ཕྲུག་ཁོ་རང་སྐྱོང་ན་ཁོ་རང་དགེ་ཕྲུག་གི་རྒྱུད་ལས་དགོན་པ་ཁོ་རང་བརྒྱབ་རེད་པ། མཉམ་མེད་དྭགས་པོ་ལྷ་རྗེ། བྱས་ཙང་མཐར་ཐུག་ན་སེམས་ཤེས་ལ་འབྲེལ་བ་ཞིག་བྱེད་དགོས་འདུག་བ། བྱེད་དགོས་འདུག་བ། ད་རྗེ་བཙུན་མི་ལ་ལ་ད་ལྟ་དགེ་ཕྲུག་ལ་འབྲེལ་བ་བྱས་ཡོད་ད། དགེ་ཕྲུག་གང་ལྟར་29ཐུག་ཡོད་རེད་ད་རྡོག་རྡོག་ད་དེ་བཞིན་རྣམ་པ་ཚོ་རྟོགས་པ་ཞེ་པོ་མཐོན་པོ་ཕེབས་ནས་སྒོམ་རྒྱག་གིན་ནས་མཐའ་མ་དེ་ཕལ་ཆེར་སེམས་ཤེས་ལ་འབྲེལ་བ་བྱེད་དགོས་ཆེ་རེད། ད་ཁོ་རྟོགས་པ་མཐོན་པོ་ཕེབས་པ་ཡིན་ན་སྙིང་རྗེ་སྐྱེ་ཡོང་གི་རེད། སྙིང་རྗེ་སྐྱེས་ན་སེམས་ཤེས་སྙིང་རྗེ་མ་བཟོ་བ་བཞིན་སེམས་ཤེས་ལ་སྙིང་རྗེ་གི་དབང་གིས་ཆོས་ཤེས་དགོས་ཤེས་རེད་བ། དེ་ཤེས་པའི་སྐབས་སུ་ད་ལྷ་ཡི་སྐད་དང་ད་གནོད་སྦྱིན་སྐད་ཟེར་གི་འདུག་བ། ནང་ཆོས་དེ་སངས་རྒྱས་ཁོ་རང་གི་ལྷ་ཡི་སྐད་དང་ད་གནོད་སྦྱིན་སྐད་ཟེར་ད། ཅིག་དངོས་གནས་ལྷ་འདྲེ་སྐད་ཡིན་ན་འདྲ། གང་ལྟར་རྒྱ་གར་གི་ད་ཀར་ན་ཊ་ཀའི་སྐད་དང་ཏ་མི་ལ་སྐད་དེ་ཚོ་ཡིན་གྱི་རེད་བ། ཅིག་བྱས་ན་ད་དེ་ཚོ་རྒྱང་དུ་སོང་གི་ཡོད་རེད་བ། དེ་འདྲ་བྱེད་དུས་དཔེ་མི་སྲིད་པ་དེ་གལ་ཆེན་པོ་ཡིན་ས་རེད་བསམ་འདུག་ངས་བལྟས་ན། དེ་བྱེད་དུས་ངས་ཀྱི་ད་ལྟ་འདི་བཟོ་དགོས་ཡག་གི་རེ་བ་འདྲ་བོ་དེ་ལ་དེ་ཡིན་ད། ལོ་ཆུང་ཆུང་དེ་ཚོ་དངོས་གནས་ཡིན་གཅིག་དེ་ནང་ལ་ཞུགས་དགོས་འདུག་བ། ད་སྒྲུབ་པ་ཉམས་ལེན་བྱས་ན་དེ་འདྲའི་རི་ཁྲོད་ལ་འགྲོ་མཁན་ཡིན་ན་ད་ཨ་ཅང་ད་ཨོ་ཙི་རེད་བ། ད་དེ་མ་ཡིན་ན་ད་ང་སྤྱི་ཚོགས་ཐོག་ལ་གང་ཡང་བྱེད་མེད་ཟེར་ད་སྤྱིར་བཏང་དེ་ཉམས་ལེན་ཟེར་མཁན་མ་རེད་བ། ད་བྱབ་ཆུང་ཅིག་རེད། ད་འགན་ཁུར་མེད་པའི་བསམ་བློ་ཅིག་རེད་བ། ཡང་ན་བློ་ཁོག་མེད་འགྱུར། ཡང་ན་དམིགས་ཡུལ་མེད་འགྱུར། ད་དེ་དཔེ་བྱབ་ཆུང་པོ་ཆགས་རེད་བ། དེ་བྱེད་དུས་དེའི་ཚེ་བློ་ཁོག་ཆེན་པོ་དང་དམིགས་ཡུལ་ཆེ་ཙམ་ཡོད་པ་ཡིན་ན་ལོ་ཆུང་ཆུང་དེ་ཚོ་དཔེ་མི་སྲིད་པའི་སོ་སོ་ལ་ནི་དངོས་གནས་མདུན་ལམ་ཆེན་པོ། བསྟན་པ་རིན་ཆེན་མཆོག་གིས་མ་བསྐྱངས་པ། ཁྱབ་ཀྱང་ཉམས་པར་བགྱིད་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཞི་རབ་གྱུར་པ་ཟེར་ཏན་ཏན་ཡོད་ས། སྔས་མ་ཕལ་ཆེར་ད་འདས་པའི་དེ་ང་ཚོ་ནད་ཡམས་མ་སླེབས་གོང་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཐེངས་ཁ་ཤས་གསུངས་སོང་། ང་རང་རང་འོ་དེ་དུས་གསུངས་བྱུང་ན། ད་ལྟ་ང་ཚོ་ལ་ཡོད་པའི་གི་ད་ཅ་ལག་དེ་མ་སོང་ན་ད་ཁྲོམ་ལ་གཏོང་བའི་གི་དུས་ལ་བབ་འདུག་མང་པོ་གསུངས་སོང་། དེ་ཟེར་དུས་ཡང་རྣམ་པ་ཚོ་གོ་ནོར་གོ་ཡ་ཡོད་མ་རེད། ཆོས་བཙོང་དགོས་རེད་གསུང་གི་ཡོད་མ་རེད། ད་ཅིག་ག་རེ་ཟེར་ཐ་སྙད་བེད་སྤྱོད་བཏང་སྟངས་ཤིག་ཡོད་ར། ད་གང་ལྟར་ད་བེད་སྤྱོད་གཏོང་ཡག་དུས་ལ་བབ་འདུག་ཟེར་བ། ད་འཛམ་བུ་གླིང་ལ་དགོས་མཁོ་ཆེན་པོ་ཡོང་ཡག་དུས་ལ་བབ་རེད་བ། ད་མི་ལ་དགོས་མཁོ་ཡོད་ན་ཅ་ལག་དེ་ཁྲོམ་གཏོང་ཟེར་བ་ར། ཁྲོམ་གཏོང་ཟེར་དུས་ཆོས་བཙོང་པའི་སྐད་ཆ་མིན་པ་ཞིག་ད་འཛམ་བུ་གླིང་ལ་མར་བཀྲམ་ནས་དངོས་གནས་ཕན་ཐོགས་ཡག་གི་དུས་ལ་བབ་འདུག་ཟེར་ནས་དཔེ་ཤུགས་ཆེན་པོ་གསུང་གི་འདུག་བ། དེ་ཏན་ཏན་དེ་ཡིན་པ་དེ་རེད་བསམ་འདུག་ངས། དེ་འདྲ་སོང་ཙང་ད་ལྟ་ལོ་ཆུང་ཆུང་དེ་ཚོ་དངོས་གནས་ཅིག་སྙིང་པོ་ཡོད་མ་རེད། སྙིང་པོ་ཡོད་མ་རེད། སྙིང་པོ་ཡོད་མ་རེད་ཟེར་ན་ཟ་རྒྱུ་འཐུང་རྒྱུ་མ་གཏོགས་སྙིང་པོ་མེད་མཁན་འདྲ་བ་དེ་འདྲ་ཞིག་མ་བསྡད་པ་ཞིག་སྙིང་པོ་ཡོད་པ་ཞིག་བསམ་བློ་བཏང་ན་ཡག་པོ་འདུག་བསམ་གི་ཡོད། དེ་བོད་མི་རིགས་ལ་ཡང་ཕན་ཐོགས་འདུག་བ། དཔེར་ན་དགེ་བཤེས་ལྷག་རྡོར་ལགས་ན་དཔེ་ཡག་པོ་འདུག་བ། རྒྱ་གར་གི་ད་ཕྱི་རྒྱལ་ལ་ཕེབས་དགོས་ས་ངས་མཐོང་ས་ལ་རྒྱ་གར་པའི་སློབ་ཕྲུག་དང་དེ་འདྲ་ལ་བཀའ་སློབ་གནང་། ད་དེ་ཚོ་གི་བོད་པའི་གི་གཟི་བརྗིད་རེད་བ། ད་དགེ་བཤེས་ལྷག་རྡོར་ལ་རྟགས་གསལ་བཏང་དགོས་ན་ད་གདན་སའི་གི་ལྷ་རམས་དགེ་བཤེས་དེ་ཚོ་ག་ཕར་ཚ་བོ་བཏང་ཐུབ་མི་སྲིད་ལ་བཟོ་ལྟ་སྤྲད་རྒྱུ་ཡིན་པ་རེད། དེ་ཙམ་ཆོད་ན་མ་རེད། ཁོ་ལ་རྒྱབ་ལོགས་ལས་ག་རེ་ལབ་དགོས་རེད། ཏག་ཏག་ཆ་རྐྱེན་དེ་འཛོམས་བསྡད་པ་རེད། མདོར་བསྡུས་པ་ན་ངས་སྐད་ཆ་རྡོག་རྡོག་བཤད་པ་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་འགྲོ་ཐུབ་བསྡད་པ་རེད་ཟེར་དེ་རེད། འོ་འདུག་སེ་རེད་བསམ་གི་འདུག་དེ་ནས་ད་མཐའ་མ་དེ་ལ་ངས་འདི་ཞུ་དགོས་བསམ་སོང་། ད་ཁ་སང་ཕལ་ཆེར་གསུངས་སོང་། སྤྱིར་བཏང་ན་ངས་དེ་མི་ཤེས་དེ་ཁ་སང་གསུངས་སོང་། ད་དེ་གསུངས་དུས་ཡིན་ཡིན་ཟེར་གྱི་རེད་པ། ད་ཏན་ཏན་ཡིན་རེད། ཁ་སང་ཕལ་ཆེར་ཡང་ན་ཕྱག་མཛོད་ཆེན་མོ་ལ་ཡིན་ས་ཡོད་ཟེར་གི། ང་ཚོ་སློབ་སྟོན་གྱི་སྐབས་སུ། ད་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གཅིག་པོ་ཙམ་མ་ཡིན་པ། ག་ས་ག་བ་ལས་ད་ག་རེ་ཟེར་དགོས་རེད་ན། གྲྭ་བཙུན་དགོན་པ་གཞན་དག་ལ་ཡང་ནི་དེ་ལ་སོགས་ལག་ཁྱེར་དེ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་གསུངས་སོང་། དེ་མ་ཚད་མི་སྐྱ་ཕོ་མོ་ཡིན་ན་ཡང་ཐབས་ཤེས་བྱེད་ཀྱི་ཡོད་གསུངས་སོང་། ད་དེ་བརྒྱུད་རིམ་དང་དེ་ཚོ་ད་ངས་མི་ཤེས་རེད་པ། ཏན་ཏན་རྣམ་པ་ཚོ་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་གོ་སྐབས་ཅིག་ཡོད་ས་རེད་ཟེར། དེ་འདྲའི་ཁོ་དོ་སྣང་བྱས་ན་དཔེ་ཡག་པོ་འདུག་བ། དཔེ་ཡག་པོ་འདུག་བ། ད་སོ་སོ་ལ་ཡོན་ཏན་ནི་ཡོད། ཨ་ནི་དེའི་ཐོག་སྐད་ཡིག་དེ་ཡོད་པ་ན། དེ་ལག་ཁྱེར་ཞིག་ཡོད་པ་ན། ཨ་ནི་དངོས་གནས་ཁོ་ག་རེ་ཟེར་དགོས་རེད། སོ་སོ་གཞན་དག་ལ་ཕན་ཐོགས་ཐུབ་ཡ་ཅིག་ཤེས། ཨ་ནི་སོ་སོ་ལ་ཡང་གཟི་བརྗིད་རེད་པ། སོ་སོ་ལ་ཡང་གཟི་བརྗིད་དང་ཨ་ནི་མཚན་མཐོང་ལ་རྒྱ་ཡོད་པ་ཞིག་དེ་ནས་དེའི་ཞོར་ལ་བོད་མི་རིགས་ལ་ཕན་ཐོགས་དགོས་རེད་པ། ད་ཅིག་གྲྭ་བཙུན་དེ་ཚོ་གི་ཕྱི་ལོགས་ལ་ཆོས་བཤད་པའི་སྐབས་སུ་ཅིག་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ལས་ཀ་དངོས་སུ་བྱེད་པའི་སྐད་ཆ་དང་མ་རེད་དེ། གང་ལྟར་ཤུགས་ལ་རང་བཞིན་གྱི་ཡོད་ཡོད་པ་འདྲ་བོ་ཞིག་རེད་པ། ད་འོ་དེ་བྱེད་དུས་ད་ངས་དེ་རིང་ཁོ་དམིགས་བསལ་གྱི་བརྗོད་བྱ་ཞིབ་པོ་ཅིག་གྲ་སྒྲིག་ཡོད་གང་ཡོད་མ་རེད། ངས་གི་ད་ས་ང་རང་དེ་མཐོ་སློབ་ཐོན་པ་དང་སྦྲགས་ནས་ངས་གྲོགས་པོ་ཚོ་ལ་ཅི་འདྲ་མི་འདྲ་བོ་ཞུས་པ་ཡིན་ར། ད་ད་ལྟ་གཙོ་བོ་དེ་གྲྭ་བཙུན་ཚོ་ལ་ཆགས་སོང་། འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ངས་ཁ་སང་ཁོང་ལ་སྐད་ཆ་བཤད་ཡིན་དེ་དཔེ་མང་པོ་རྒྱབ་སྐྱོར་གནང་ཤག་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རེད་བ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཕལ་ཆེར་སྐད་ཆ་དེ་འདྲ་ཅིག་བཤད་ཡག་བསམ་འདུག་ད་རྗེས་སུ་ང་རང་གི་ཁ་སང་དེབ་ཅིག་སྒོ་འབྱེད་ཞིག་སྙན་ངག་གི་དེབ་ཅིག་ད་དེ་དང་འབྲེལ་བའི་སྒོ་ནས་རྗེས་སུ་ཡང་དུས་ཚོད་བྱུང་བ་ཡིན་ན་ད་ས་ང་ཚོ་ཅི་འདྲ་མི་འདྲ་ཞིག་བཤད་ཆོག་ཅེས་ཞུ་ཡ་ཡིན། ད་དེ་ཚོ་རིང་པོ་ཆགས་སོང་། ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ།